བཀྲ་ཤིས་བདེ་ལེགས། ཚ་བ་ཡོད་རེད་ཤག་ཨ་ནི་ད་ད་ལྟ་ང་ལོན་ཌྲི་བཏང་ག་འགྲོ་དགོས་བསམ་ས་ཡ། ལོན་ཌྲི་འདི་རེད། ཁ་སང་ང་རང་ད་ཌྲ་ཡར་བཏང་ཡ་མེད་རྒྱུ་དུག་ལོག་དེ་ཚོ་ཡོད། འོ་དེ་ཚོ་བཀྲུས་བྱས་ཚུར་འཁྱེར་ཡོང་ནང་ལ་སྐམ་དགོས་བསམ་སོང་། ཨ་ནི་ཁ་ཤས་ཁ་ཚིག་མ་དང་དུག་ལོག་ཏོག་ཙམ་ཡག་པོ་དེ་ཚོ་ཌྲ་ཡར་བཏང་ར། དུག་ལོག་དཔེ་ཡག་པོ་དེ་ཚོ་ཌྲ་ཡར་བཏང་ར། ཚང་མ་འདི་ཆ་ཤ་ཐུང་ཐུང་ཆ་ཤ་གས། ཨ་ནི་འོ་འདི་བྱས་ནས་ཌྲ་ཡར་མ་བཏང་བཏང་ཡ་མེད་རྒྱུ་དེ་ཚོ་ར། འོ་དེ་ཚོ་དུག་ལོག་དེ་ཚོ་ང་འདི་བྱེད་དགོས་བསམ་སོང་། ག་ལབ་དགོས་རེད། འོ་དེ་ཚོ་འདི་བྱས་ག་ལབ་དགོས་རེད། དེ་བཀྲུས། ལོ་ང་ནང་འགྲམ་ལ་ཡོད་ར། ལོན་ཌྲི་བཏང་ས་ལ་འགྲོ་བཀྲུས། ཨ་ནི་ཚུར་སླེབས་ཡིན་ར། ཚུར་སླེབས་ཡིན། ཨ་ནི་དེ་ཕྱི་ལོགས་ལ་སྐམ་ཡས་ཅ་ལག་ག་ཅི་ལབ་ན་དུག་ལོག་ཏོག་ཙམ་ཡག་པོ་དེ་ཚོ་པུ་ར་ཌྲ་ཡར་བཏང་ལ་པ་ཐུང་ཐུང་ཆ་ཤ་གས། འོ་འདི་བྱས་ནས་ད་ང་རེ་ཌི་བྱས་བསྡད་བསྡད་ཡོད། ཨ་ནི་ད་ལྟ་ཁ་སང་ཉི་མ་དང་པོ་ཅིག་ངས་ཀྱི་བི་ཌིའོ་ཅིག་བཟོས་ཡིན་བསམ། དེ་ན་ང་ཁེ་ན་ཌ་གུས་བཙོང་གི་ཡིན་ལབ་ཡིན་པ། ངས་དང་པོ་བི་ཌིའོ་ཅིག་བཟོས་སོང་། ཁེ་ན་ཌ་གུས་དེ་པར་ག་དེ་བཙོང་ཡ་ཡིན་ལབ་ར། ཨ་ནི་འོ་འདི་ཁ་སང་ངས་ཀྱི་ལྟད་མོ་བཏང་ཡ་ཡུ་ཊུབ་པར་སབ་སི་ཀ་རའི་བར་ཅིག་གིས་མོ་ཁ་སང་ཉི་མ་ནས་ང་གཉིས་ཀོན་ཊེག་བྱེད་བསྡད་ཡོད་རེད། པར་ཅིག་ལ་ཀོན་ཊེག་བརླགས་སོང་གས། ལྕམ་དེ་ང་ཡི་དྲན་པ་བརྗེད། མོ་དྲན་པ་བརྗེད་ཡིན་ས་རེད། ཨ་ནི་ཡང་ཧོབ་མེད་མོ་ཁ་སང་མེ་སེ་ཇི་སླེབས་སོང་། མོ་དེ་ཁེ་ན་ཌ་གུས་དེ་ཡོད་པས་མོ་ལྟ་གི་ཡིན་ལབ་སོང་། ཨ་ནི་དེ་རིང་ཕ་དེར་ཤག་ཨ་ནི་མོ་གིས་མོ་གོན་ནས་ལྟ་གི་ཡིན་ལབ་ཟེར། གོན་ནས་ལྟ། ཨ་ནི་ཏག་ཏག་ཡོད་ན་ཨ་ནི་མོ་འདི་བྱེད་ཀྱི་ཡིན་ལབ་ཟེར། ད་དངོས་འབྲེལ་བྱས་ན་ང་ཇེག་སན་ཧའིཊ་ལ་འགྲོ་བྱས་ནས་ཇེག་སན་ཧའིཊ་ལ་འགྲོ་ནས་ཐུག་ཡ་བྱེད་རེད་རོ། ང་ཇེག་སན་ད་ལྟ་འགྲོ་ཡ་རག་ཡ་མ་རེད་ཤག་ག་ཅི་ལབ་ན་ང་ཏོག་ཙམ་དགོང་དག་ལ་མེད་འགྲོ་དགོས་མི་འདུག་ཨ་ནི་འོ་འདི་བྱས་ནས་ད་མོ་གིས་ལབ་ན་ཁྱོད་རང་ངས་ལབ་ཁྱོད་རང་མོ་ཊ་ཡོད་ན་ཨ་ནི་ཚུར་ནང་ལ་ཤོག་གོན་ནས་ལྟ་ལབ་ཡིན་པ། ག་འདྲ་འདུག་ལྟ་ལབ་ཡིན་པ། མོ་ད་ལྟ་ཡོང་གི་ཡིན་འགྲོ་ལབ་སོང་། ད་ང་འོ་ཅིན་ད་ལྟ་མོ་སྒུག་བསྡད་ཡོད། མོ་སླེབས་ན་ཨ་ནི་ང་དེ་མོ་ལ་དེ་གོན་ཨ་ནི་མོ་ལྟ་བྱེད་ཀྱི་ར། ག་ཅི་ལབ་ང་པར་ག་དེ་ཏོག་ཙམ་ཅིག་འདི་རེད་ཤག་ཏོག་ཙམ་ལྗིད་ཁོག་པ་ནི་བྱས་ཨ་ནི། ག་རེ་ང་བདེ་པོ་མི་འདུག་ཨ་ནི་ང་ཁེ་ན་ཌ་གུས་གཞན་པ་ཞིག་ཡོད་ར། ཁེ་ན་ཌ་གུས་གཞན་པ་ཞིག་ཡོད་རེད། ཨ་ནི་འོ་འདི་ད་ལྟ་ངས་འདི་ཁེ་ན་ཌ་གུས་འདི་བཞག་ཞུ་ཡ། མོ་སླེབས་ནས་གོན་ནས་ལྟ་ཡིན་ལབ་ཟེར་ཡ། ཨ་ནི་མོ་སླེབས་ནས་གོན་ནས་ལྟ། ཨ་ནི་འགྲིག་ན། ཨ་ནི་ང་རང་ངས་ཡང་ན་ངས་ཁ་སང་ངས་ལབ་ཡིན་ན་སྒོར་མོ་1000་བར་ལ་ང་བཀྱག་གི་མེད་ལབ་ཡིན་པ། ད་མོ་གིས་ལབ་ན་ད་གཅིག་དེ་བདེན་པ་རེད། ག་ཅི་ལབ་ན་ང་ཚོ་གིས་ཉོས་ཚར་ན། ང་སྔོན་མ་ནས་ཉོས་ར། ཡིན་ན་ང་ཞེ་དྲག་གོན་ཡོད་མ་རེད་བ། དེ་གསར་པ་འདྲ་པོ་དེ་ཡོད་རེད། ཡིན་ན་ད་མི་ལ་ང་གསར་པ་ག་ཅིག་གོང་ཚད་དེ་ང་ཁྱོད་ཞིག་ལབ་ཐུབ་ཀྱི་མ་རེད། ག་ཅི་ལབ་ན། དེ་ང་ད་ཉོས་ཚར་ན་ཅ་ལག་ཡག་པོ་ཡོད་ན་རེད། ཡག་པོ་མེད་ན་རེད། སེ་ཀེན་ཧེན་ཆགས་ཚར་བ། ཡིན་ན་ང་གོང་ཁེ་པོ་ཁེ་པོ་དེ་བཙོང་གི་མེད་ར། ཡིན་ན་ང་མོ་གིས་ལབ་ན་700་འདྲ་པོ་ལབ་ཟེར་ར། ད་ངས་ལབ་700་དེ་ང་བཏང་གི་མེད་ལབ་ར། ཡང་མིན་ན་ང་850་ཡང་མིན་ན་900་དེ་ལྷག་ང་བཀྱག་གི་མེད་ལབ་ཡིན་པ། ག་ཅི་ལབ་ན་ཨ་ནི་མ་ཉོས་ན་གལ་མི་འདུག་ག་ཅི་ལབ་ན་ང་རང་གོན་བཞག་ཡིན་པ། གལ་མ་བཞག་བཞག་ཡིན་པ། གོང་ཁེ་པོ་བཙོང་ལ་ད་ང་རང་ཉར་བཞག་ན་དྲག་ས་རེད། ཡང་བྱས་ན་ང་ཉོ་ག་འགྲོ་ན་ཡང་གོང་ཆེན་པོ་ལེན་གི་རེད། ང་ཡི་ཅི་ད་ནི་འདི་དཔེ་དེ་ལྗིད་ཁོག་ཚ་དྲགས་ཤག་ང་རང་ལ་གཞན་པ་ཅིག་ཡོད་རེད་ར། ཁེ་ན་ཌ་གུས་དེ་གཞན་པ་ཅིག་ཡོད་དེ། འདི་ཡོད། ང་འདི་ཡོད་རེད། ཡིན་ན་ང་ཇེ་ཀེཊ་དེ་མང་པོ་ཡོད་ར། གོང་ཁ་ལ་གོན་ཡ་དེ། འདི་ནི་ཚང་མ་ཇེ་ཀེཊ་རེད། གོན་ཡ་མང་པོ་ཡོད་ར། ཡིན་ན་ཁེ་ན་ཌ་གུས་དེ་བཙོང་བཞག་དགོས་བསམ་སོང་། འདི་གཅིག་དེ་དཔེ་འདིར་བཞག་གོང་ཁ་ལ་དེ་ཡང་དྲོ་དེ་དཔེ་འདུག་ཡིན་ན་དཔེ་ག་ལབ་དགོས་རེད། ཁོའི་ཕྱི་ལོགས་ལ་གྲང་མོ་བྱས་ཡང་གསར་པའི་ནང་ལོགས་ལ་དཔེ་རྔུལ་ནག་རྒྱག་གི་འདུག་ཚ་བ་ཚ་རྔུལ་ནག་རྒྱབ་བྱེད་ཀྱི་འདུག་ར། ཨ་ནི་འོ་དེ་ཡང་ཁྱི་དེ་བུ་སུ་ཏོག་ཁྲེ་ཨེ་འདྲ་ཆེན་པོ་ཡོད་ར། འོ་ཅི་ང་ད་འདི་བཙོང་བཞག་དགོས་བསམ་སོང་། བཙོང་བཞག་ནས་འདི་པེ་ཤ་འདི་ང་རང་རྗེས་མ་ཡང་གཞན་པ་ཞིག་ག་རེ་ཉོ་ཆོག་ར། ཨ་ནི་འོ་འདི་མོ་ད་ལྟ་ལྟ་ག་ཡོང་གི་ལབ་སོང་། ངས་ནང་ལ་ཤོག་གོན་ནས་ལྟ་ལབ་ཡིན་པ། མོ་ལྟ་ཚང་མ་འགྲོ་ཚར་ན་ཨ་ནི་ང་ལོན་ཌྲི་བཏང་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་མོ་གིས་གོན་ནས་ལྟ་ག་རེ་ཞིག་ད་ད་ཅི་ངས་ཀྱི་མོ་ལ་ཕེ་སི་ཊའིམ་བྱས་ནས་གོན་ནས་དེ་སྟོན་ཡིན་ར། ཡིན་ན་མོ་ང་ལས་ཏོག་ཙམ་རྒྱགས་ག་འདུག་གྲོད་ཁོག་དེ་མ་ཏོག་ཙམ་རྒྱགས་པ་བྱས་ཨམ་སུ་ཏོག་ཙམ་རྒྱགས་པ་འདུག་ད་འདི་ཇེ་ཀེཊ་འདི་ང་ལ་ཕི་ཊིང་ཡོད། ང་རང་ལ་ཏག་ཏག་ཡོད་ར། ཡིན་ན་ང་བཙོང་ཡ་འདི་ག་ལབ་ན་ང་འདི་གོན་ཡ་མི་འདུག་ལྗིད་ཁོག་ཚ་དྲགས་ཤག་ར། ང་འོ་ཅི་གོན་ཡ་ཉོ་གི་འདུག་ད་མོ་གི་ཏག་ཏག་ཡིན། མོ་སླེབས་མོ་གོན་ཏག་ཏག་ཡོད་ན་ཨ་ནི། ཏག་ཏག་ཡོད་ན་ཨ་ནི་མོ་རང་འདི་བྱས། ཨ་ནི་ཏག་ཏག་མེད་ན་ཨ་ནི། མེད་ན་ང་རང་རང་འཇགས་བཞག་བཞག་ཡིན་པ། ཨོ་ད་ང་ལོན་ཌྲི་བཏང་འགྲོ་དེ་མོ་ག་རེ་ལབ་ན། ད་ལྟ་ཁྱོད་རང་ལོན་ཌྲི་བཏང་རྒྱུགས་ཟེར་ར། ཨ་ནི་མོ་ཊར་གེཊ་ལ་ཅིག་འགྲོ་ཡ་ཡིན་ཟེར། ཨ་ནི་མོ་ཊར་གེཊ་ལ་འགྲོ། ཚང་མ་ཚར་དེ་ཇི་ཞིག་བར་ལ། ང་ལོན་ཌྲི་དེ་བཀྲུས་བྱས། ཨ་ནི་བཀྲུས་ཚར་ན་ཚ་ཚ་བ་དེ་བཀྲུས་ཚར་ན། ཚུར་བཏོན་ནས་འཁྱེར་ཡོང་བྱས་ནང་ལེན་ཀ་མེད་ཡིན་པ། ག་ཅི་ལབ་ན། Hi, good. ཨ་ནི་ད་ལོན་ཌྲི་བཏང་ས་དེ་ང་ཚོ་ནང་གི་འགྲམ་ལ་ཡོད་རེད། འོ་འདིར་འགྲོ་དེ་ཡ་ད་ལོན་ཌྲི་དེ་བཀྲུས་ར། ཨ་ནི་བཀྲུས་ཨ་ནི་ཚུར་ལེན་ནང་ལ་ཀ་མེད། ང་ལག་ཅིག་ཚ་འགྲོ་ར། ཨ་ནི་ འོ་འགྲོ་རེད། ད་ནི་ཁོ་ང་ཆུ་ཚོད་4་པ་ལ་ང་ཇེག་སོན་ལ་ཅིག་འགྲོ་དགོས་ཡོད། ཆུ་ཚོད་4་པ་ལ་འགྲོ་དགོས་ཡོད། རོགས་པ་ཅིག་ཐུག་དགོས་ཡོད་ར། མོ་ཆུ་ཚོད་4་པ་ལ་ཤོག་ལབ་སོང་། མི་ཤེས་དེ་གོས་ར་གཅིག་རེད། མ་གོན་ན་འགྲིག་མི་འདུག་ར། ད་དེ་དུག་ལོག་དེ་ཁྱེར་དུ་ཡ། དུག་ལོག་དེ། ཁ་སང་དེ་ཁ་ས་དེ་སྐོ། ཧེ་ལོ་ཁི་ཊི་ག་ཅིག་ཊི་ཤར་དེ་ནང་དེ་དུས་གོན་ཉོས་ཡིན་པ། ཤིན་དེ་ཉོས་ཡིན་པ། ཨ་ནི་ཡོང་ད། ཕོན་ནི་ཕོན་དེ་གཙང་མ་དཔེ་ཐེབས་འདུག་ཁ་སང་ན་DJI། DJI གི་ཀེམ་ར་དེ་ཡག་པོ་དུ་འདུག་ར། ཡིན་ནའི་ཕོན་དང་DJI ཞིག་དང་མི་དེ་ང་དེ་ཕོན་ཨའི་ཕོན་པྲོ་དེ་16་པྲོ་དེ་དེ་གཙང་མ་ར་བ་མཐོང་འདུག་ཁ་སང་ང་ལ་ཡུ་ཊུབ་བི་ཌི་ཡོ་ལྟ་མཁན་དེ་ཚོ་ཁ་ཤས་ཅིག་ལབ་ཟེར་བ། ངས་ཁ་སང་མ་ཐེངས་མ་གཅིག་བི་ཌི་ཡོ་བཟོས་ཡིན་པ་དེ་ཨའི་ཕོན་དང་DJI གི་བྱས་ན་གང་དེ་བི་ཌི་ཡོ་གཙང་ང་འདུག་ལབ་རོགས་བྱེད་ལབ་ཡིན་པ། ཁོ་ཚོ་ག་ལབ་ན་ངའི་བུ་མོ་གིས་ལབ། ཕོན་ག་ཅིག་དེ་བི་ཌི་ཡོ་དེ་དེ་གཙང་ང་འདུག་ས། གཙང་མ་འདུག་ལབ་ས། ད་འགྲོ་དེ་ཡོད་དེ། ཕོན་དེ་ཕར་མ་བཞག་ན་མི་འདོད། ཕོན་དེ་ཨེ་འདྲ་སེ་ཕར། དེ་ཅུང་ཨེ་འདྲ་བྱེད་དགོས། ཨེ་འདྲ་ཕར་ཅིག་བཞག་ན་མི་འདོད། ཨ་ནི་དེ་སུ་དེ་དུ། གཞི་མ་ང་མཚམས་མཚམས་མི་འདོད། སྐད་ཆ་བཤད་བཤད་བཤད་ལ་ཕོན་ཚུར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 ་སླེབས་ར་གདོང་པ་ཡོད་བབ་ཏོ་མཐོང་ཡོད་ཤག་འོ་དེ་བཞིན་ད་ཕར་བཞག་ལག་པ་ཡོད་ནའོ་དེ་བས། ཁོང་གསུམ། བི་ཌི་ཡོ་བཟོ་ཡ་ལས་སླ་མི་འདུག་ཨོ་ཁྱོད་རང་ཚོ་སབ་སི་ཀ་རའིབ་བྱོས་བྱོས་བྱེད་མ་འདུག་ཨེ། སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་སབ་སི་ཀ་རའིབ་མ་བྱེད་པ་བྱས་ནས་བི་ཌི་ཡོ་ལྟ་བསྡད་མཁན་དེ་ཚོ་ལྟ་ཡ་ལྟ་གི་འདུག་ར། སབ་སི་ཀ་རའིབ་བྱེད་ཡ་ལོ་ཀུ་ཅི་ད། ལག་པ་གནམ། ལག་པ་གནམ་ལ་ཡ་བརྐྱངས་ཏེ་ལག་པ་ལ་དེ་དོག་ཁྲེས་འཁྱེར་ནས་ད་དུང་བི་ཌི་ཡོ་བཟོ་གི་རེད། ད་ཁྱོད་ཚོ་དེ་འདྲ་ལ། དེ་སྟེགས་འདི་བྱེད་མ་ཐུབ། དཀོན་མཆོག་གསུམ། ད་ནི་བཞག་མ་ཤེས་པ་བྱེད། སབ་སི་ཀ་རའིབ་པ་ནི་བྱེད། ལའིཀ་པ་ནི་བྱེད། ཀོ་མེན་པ་ནི་བྱེད། ཤེར་པ་ནི་བྱེད་རོགས་བྱེད། གྲོགས་པོ་ནང་ཚོ་ལ། དེ་ལག་པ་ན་ར་ལག་པ་མ་འགྲོ་དང་། མི་ཁ་ཤས་ཨེ་འདྲ་ཞིག་མང་པོ་དེ་ཐུག་དང་ང་དེ་ཐུག་མི་འདུག་ལག་པ་ཨེ་འདྲ་ན་འདུག་ད་DJI འགྲོ་ཡིན་ན། ཅུན་ཅུན་འདུག་ཡ་ཁས་ལེ་ལོ་རེད། ཕོན་འདི་ལག་པ་ན་འདུག་ཁ་ཤས། ད་ང་འདིར་མ་འགྲོ་འདིར་དེ་ཡ་གང་འགྲོ་རེད། ཉི་མ་ང་འོ་མ་དང་དེ་ནས་ཉོ་ག་འགྲོ་གི་འདུག་ང་ཚོ་ནང་གང་དེ་ལ་ཡོད་སྟོར་འདྲི་ཡོད་རེད། གལ་སྲིད་ཨི་མར་ཇེན་སི་ལ་བཙོང་དང་སབ་ཇི་འོ་མ་དེ་ཚོ་བཙོང་ན་དེ་ཉོ་ག་འགྲོ་གི་ཡོད། གཞན་པ་ལོན་ཌི་བཏང་ས་ཕ་ནས་ཡོད་རེད། ལོན་ཌི་ང་ཚོ་སྤྱི་བཏང་ནས་ལོན་ཌི་ནང་གི་ཅ་ལག་ཚ་རོ་ཚོ་མང་པོ་དེ་ཚོ་ང་ཚོ་ཌོབ་ཨོཕ་བྱེད་ཤེས་གི་ཡ། ངས་ལོན་ཌི་བཏང་དེ་དུས་ཚོད་མི་འདུག་ཉི་མ་ཆུ་རེ་ཆུ་རེ་ཉི་མ་གཉིས་དེ་ཉི་མ་ཕྱེད་ཀ་བར་རྫོགས་ཡ་རེད། འོ་ཅན་ད་ད་ལན་དེ་ང་རང་འགྲོ་ཡ་དེ། ང་རང་གི་ཅ་ལག་དེ་ཡག་ག་དེ་ཚོ། འོ་ཆུ་དང་གོས་ཐུང་དང་དེ་ཡག་ག་དེ་ཚོ་ང་དེ་བཀྲུས་བྱས་ནས་ཁྱེར་ལེན་པ། ཁ་ཅིག་ལབ་ན། དེ་ལ་བཀྲུས་ཏེ་ཌའི་ཡར་བཏང་ན། ཊི་ཤར་དང་གོས་ཐུང་དེ་ཚོ་དཔེ་ཐུང་འགྲོ་འདུག་ཨ་ནི་འོ་དེ་བྱས་ནས་ང་རང་བཀྲུས་ཚུར་ཁྱེར་ལེན་པ། འོ་འདྲ་རེད། ཨ་ནི་ལོན་ཌི་བཏང་ས་རྩ་ལ་ཡོད་རེད། ཨ་ལས། ཁྲུས་བྱས་ཏེ་དེ། ཁྲུས་ཚ་ཚ་བ། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ཅི་ལོན་ཌི་བཏང་ནང་ལ་སླེབས། ཨ་ནི་ལོན་ཌི་བཏང་རྒྱུ་དེ་ཚོ་པུ་ར་སྐམ་བྱས་ཕར་ནང་ལ་བསྡུས་ཚང་མ་བྱས་ཡིན་ར། ཨ་ནི་ནང་ལ་སྐམ་ལབ་ན་པས་ད་ཅི་ལག་པ་གིས་བཀྲུ་རྒྱུ་ར། དེ་ཁ་ས་ཝ་ཤི་གཅིག་པོ་བྱེད་རྒྱུ་རེད། ཌའི་ཡར་བྱེད་ཡོད་མ་རེད་ར། ཨ་ནི་འོན་ཏེ་ཝ་ཤི་བྱས་ནང་ལ་སླེབས། ཝ་ཤི་བྱས་ནང་ལ་སླེབས། ཨ་ནི་ཕྱི་ལོགས་ལ་སྐམ་བཞག་ཡོད། ཨ་ནི་འོན་ཏེ་བྱས། ཨ་ནི་ད་ཅི་ངའི་སབ་སི་ཀ་རའི་བར་ཅིག་ཀེ་ན་ཌ་གུ་སི་ཇེ་ཀེ་ཊི་ལྟ་ག་སླེབས་ཡིན་ལབ་སོང་། འོ་དེ་མོ་སླེབས་སོང་ནང་ལ་ར། སླེབས་གྱོན་ནས་ལྟ་ཨེ་འདྲ་བྱས་སོང་། མོ་སྣང་བ་དེ་འགྲོ་སོང་ར། ཡིན་ནའི་བས་ད་མོ་དེ་སྟོད་ཤང་འགྲམ་ལ་དེ་ཞིག་གི་ཊའིཊ་འགྲོ་རེད་ཤག་དེ་མ་དེ་དམ་དྲགས་ཤག་མོ་ལ། ཡང་ནང་ལོགས་ལ་དུག་ལོག་གྱོན་བྱས། ཨ་ནི་དེ་ང་ཚོ་རྟག་པར་ཀྲབ་ཀྲབ་གྱོན་བསྡད་མ་ར། ཡང་མཚམས་མཚམས་ཕུ་ཐུང་ཡོད་རྒྱུ་དང་དེ་གྱོན་སྲིད་ཕྱི་ལ་རང་དེ་དམ་པོ་བྱུང་ས་རེད། གཞན་པ་མོ་དཔེ་སྣང་བ་འགྲོ་སོང་། ཨ་ནི་ཡིན་ནའི་ད་ནང་ལ་སླེབས་ཊའིལ་བྱེད་ག་སླེབས། ཨེ་འདྲ་བྱས་ནས་ཨ་ནི་སླེབས་ནས་ཐུག་ནས་དགའ་བོ་བྱུང་སོང་ལབ་ཡ་ར། ཐུགས་རྗེ་གནང་། ཁྱོད་རང་ངའི་ཨ་ཅག་བི་ཌི་ཡོ་ལྟ་གི་ཡོད་ལབ་སོང་། ཨ་ཅག་དང་མོ་ཨ་ཅག་ཚང་མ་ངའི་སབ་སི་ཀ་རའི་བར་རེད་ཤག་ར། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། གལ་མ་རེད། ད་ཁྱོད་རང་སླེབས་ཊའི་བྱེད་རེད། ད་ཁྱོད་རང་སེ་ཊི་སི་ཕའི་ཆགས་རེད། གཞན་པ་ང་གཉིས་ཁ་སང་སྔོན་མ་ནས་མེ་སེ་ཇི་བཏང་རེས་བརྩེ་དེ་ར་ཡང་། ཐུག་ཡ་བྱེད་ཐུག་ཡ་མ་རག་ཐུག་ཡ་བྱེད་ཐུག་ཡ་མ་རག་འདྲ་བྱེད། ད་ད་རེས་གཞི་ནས་མོ་ནང་སླེབས་སོང་ར། ནང་ལ་སླེབས། མོ་རང་གོན་ནས་ལྟ་ཊ་རའི་བྱས་བསམ་བློ་མང་པོ་བཏང་བྱས་སོང་ར། མོ་རང་ཨ་ཅག་ལ་ཕེ་སི་ཊའིམ་བྱས། པུ་ར་བྱས་སོང་། ཨ་ནི་ཨ་ཅག་པ་ནི་ངེད་ཀྱི་ཕེ་སི་ཊའིམ་ནང་ཨ་ཅག་མཐོང་སོང་། ཨ་ཅག་ལ་ཐུགས་རྗེ་གནང་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་ཡ་ཨ་ནི་འོ་འདི་རེད། ཨ་ནི་ད་དེ་རིང་ད་ད་ལྟ་ད་ང་གལ་ཆེ་མི་འདུག་ད་ལྟ་ང་ད་བློ་བཟང་ཚུར་ནང་སླེབས། ཨོ་དེ་སྐད་ཆ་བཤད་ཀྱི་ཞིག་བློ་བཟང་ཕོན་སླེབས་སོང་། ཡང་བི་ཌི་ཡོ་ཀཊ་ཆགས་སོང་། ད་འོ་འདྲ་རེད། ཨ་ནི་ད་དགོང་དག་ཆུ་ཚོད་4་པ་ལ་ང་ཇེག་སན་ལ་ཅིག་འགྲོ་དགོས་ཡོད་ར། ཨེ་པོ་མེན་ཊི་ཞིག་བཟོས་ཡ། འོ་འདི་ལ་འགྲོ་དགོས་ཡོད། ཨ་ནི་འདི་ནས་ཚུར་ནང་ལ་སླེབས། ཨ་ནི་ཁ་ལག་འདྲ་བོ་ཟ་ཏིས་ལྡེམ་འདྲ་བོ་ད་ཏིས་བསྡད་ཡ་ཡིན། ཨ་ནི་ཆུ་ཚོད་ཉི་མ་གཉིས་རྫོགས་སོང་། ཨ་ནི་རྗེས་མ་བརྙན་ཐུང་ནང་ལ་ད་ས་ཊར་ཌེ་ནེག་སི་ཊི་ཝི་ཀེན་ཌི་ལ་ག་རེ་བྱེད་དགོས་འདུག་ཨ་ནི་ངས་སྟོན་གི་འདུག་བྱེད་དགོས་ར། ཨ་ནི་དང་པོ་ངའི་ནེལ་པོ་ལིཤ་འདི་བྱུགས་ཡིན་པ། ཨོ་རེན་ཇི་ཀ་ལར་འདུག་ཨ་ནི་སྲིན་འབུ་བ་ནི་གཏུབ་ཡིན་པ། ཨ་ནི་རྐང་པ་ལ་བ་ནི་འདི་རང་བྱུགས་ཡིན་འདུག་ཨོ་རེན་ཇི་འདི་བྱུགས་ཡིན་པ། ཨ་ནི་འོ་འདྲ་རེད། ཨ་ནི་ད་དེ་རིང་ད་འདྲའི་གལ་ལ་ཡིས་གལ་མི་འདུག་ད་ཡིན་ཞོགས་ཀས་ངས་འདི་ནང་ལ་DJI་ནང་ལ་བི་ཌི་ཡོ་དེ་བཟོས་ཡོད་ར། ང་ད་ཅི་ལོན་ཌི་བཏང་ང་འགྲོ་དུས་ཙམ་པ་ལ་ངའི་ཕོན་ནས་བཟོས་ཡིན་པ། ཨ་ནི་འོ་ཅི་ད་དེ་རིང་འདི་DJI་ནས་བཟོས་རྒྱུ་དང་། འདི་ཕོན་ནང་ལ་བཟོས་རྒྱུ་དེ་གཉིས་ཀ་དེ་རིང་དགོང་དག་བླུགས་བཞག་གོ། ཨ་ནི་མདང་དགོང་ཁ་ཅིག་བི་ཌི་ཡོ་བླུགས་ཡ་ལྷག་ཡོད་ར། འོ་ཅི་ད་བི་ཌི་ཡོ་གཉིས་ལས་ལྷག་ཡོད་ར། དེ་རིང་ཁ་ཅིག་ལོགས་ཀ་བྱས། མདང་དགོང་ཁ་ཅིག་ལོགས་ཀ་བྱས། ཨ་ནི་ད་ལྟ་བློ་བཟང་ནང་ལ་སླེབས་ན་ཁ་ལག་ཟ་བྱས། ཨ་ནི་བི་ཌི་ཡོ་དེ་ཨེ་ཌི་ཊིང་བྱས་བླུགས་བཞག་གོ་ལབ་ཡིན་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཚང་མ་ལ་རྒྱབ་སྐྱོར་གནང་འདུག་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ཡ་ད་མདང་དགོང་དང་དེ་རིང་བརྙན་ཐུང་ད་ཨེ་འདྲ་བོ་ཅིག་རེད། ཨེ་འདྲ་བོ་ཅིག་ཚར་སོང་ར། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཆོག་པ་བྱེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Have a nice weekend. ཨ་ནི་good night ལབ་ཡིན་ར། ཡ་ཡ་ཚང་མ་ལོ་ཨ་ནི་བཱའི་བཱའི། ལྕགས་པོ་ཆེ།